ད་བཀའ་སློབ་ག་རེ་ཟེར་དགོས་རེད་ཅེས་གནང་རྒྱུ་ད་གོ་སྒྲིག་གནང་འདུག་བ། ད་དེ་བཀའ་སློབ་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཅི་ལྟ་བ་བཀའ་སློབ་ཟེར་ནས་འདྲ་བསམ་འཆར་རེ་བྱས་ཞུ་ཡ་རེ་བྱས་གོ་སྐབས་གནང་བ་ཡིན་ཟེར་ནས་ནི་ད་བསམ་འཆར་རེ་བྱས་ཞུས་ན། ད་ང་རང་ཚོ་དེ་ད་ལྟ་དེ་བགྲོ་གླེང་ཚོགས་ཀྱི་ཡོད་རེད། སྤྱིར་བཏང་ད་དེ་ང་ཚོ་གང་ག་ལོ་གདན་ས་ཆེན་པོ་ཅེས་སྤྱི་བོ་བྱས་སྟོན་པ་ཐུབ་པའི་དབང་པོ་ཐུབ་པའི་སྟོན་པ་ཉམས་བཞེས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། བསྟན་པ། ཡང་སྒོས་ནི་རྗེ་རིན་པོ་ཆེ་གི་བསྟན་པ། ཨ་ནི་དེའི་ནང་ནས་ཅི་ནི་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ད་ག་རེ་ཟེར་དགོས་རེད། རྗེས་འཇུག་འཛིན། བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ད་ང་རང་ཚོ་གྲྭ་ཚང་འདི་ཡིན་པ་རེད། དེ་ཡིན་ཙང་ནི་ང་རང་ཚོ་ད་དེ་ང་རང་ཚོ་དེ་སྤྱི་བཏང་རྗེ་རིན་པོ་ཆེ་རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་དང་མཇལ་བ་དེ་ཤིན་ཏུ་ནི་རྙེད་དཀའ་བ་རེད། དེའི་ནང་ནས་རྗེ་རིན་པོ་ཆེའི་བསྟན་པ་དེ་ནི་མཇལ་བ་དེ་ཤིན་ཏུ་རྙེད་དཀའ་བ་རེད། དེའི་ནང་ནས་ད་དེ་ནས་ང་རང་ཚོ་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ནི་བཞེད་སྲོལ་ནི་ག་རེ་ཟེར་དགོས་རེད། ད་ཅི་འཛིན་བཞེད་སྲོལ་དང་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ད་སེ་ར་སྨད་ཟེར་མཁན་དེ་ཡིན་པ་རེད། དེ་ཡིན་ཙང་ང་རང་ཚོ་ད་དུས་སུ་ང་རང་ཚོ་གོ་སྐབས་ཐོབ་པ་དེ་སྐལ་པ་ཞེ་པོ་བཟང་པོ་ཡིན་པ་རེད། སྤྱིར་ཐུབ་པའི་བསྟན་པ་དང་མཇལ་བ་ཤིན་ཏུ་ནས་དཀའ་བ་རེད། དེ་ང་ཚོས་མཇལ་བསྡད་ཡ་རེད། ཡང་སྒོས་དེ་ནི་རྗེ་བདག་ཉིད་ཆེན་པོའི་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ཤིན་ཏུ་ནས་རྙེད་དཀའ་བ་ཅིག་ཡིན་པ་རེད། དེ་ང་རང་ཚོ་གིས་རྙེད་བསྡད་ཡ་རེད། དེ་ཡིན་ཙང་དེ་ནི་ང་རང་ཚོ་ང་རང་ཚོ་ད་དེའི་ནང་ལ་གྲྭ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་དུ་སྒྲིག་ཞུགས་གནང་། ཨ་ནི་ཐུབ་པའི་བསྟན་པ་སྤྱི་དང་། ཨ་ནི་རྗེ་བདག་ཉིད་ཆེན་པོའི་བསྟན་པ་ཁྱད་པར་དུ་ཡང་ཨ་ནི་ཅིག་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ནི་ཨ་ནི་ག་རེ་ཟེར་དགོས་རེད། གསུང་རབ་ལ་ནི་འཆད་རྩོད་རྩོམ་གསུམ་གནང་ཡག་གི་གོ་སྐབས་ཐོབ་པ་དེ་ད་ང་རང་ཚོ་གང་གི་ལོ་སྤྱིར་བཏང་བྱས་ནས་རྙེད་དཀའ་བ་ཞེ་པོ་ཅིག་ཡིན་པ་རེད། སྤྱིར་བཏང་བྱེད་ཐུབ་པའི་བསྟན་པ་དང་མཇལ་བ་དེ་ཤིན་ཏུ་ནས་རྙེད་དཀའ་བ་དེ་ང་རང་ཚོས་རྙེད་བསྡད་རེད། དེའི་ནང་ནས་རྗེ་བདག་ཉིད་ཆེན་པོའི་བསྟན་པ་དང་མཇལ་ནས་ང་ཚོས་མཇལ་བ་དེ་དེའི་ནང་ནས་ཤིན་ཏུ་རྙེད་དཀའ་བ་རེད། དེ་ང་རང་ཚོས་རྙེད་བསྡད་ཡ་རེད། དེ་ཡིན་ཙང་ནི་ང་རང་ཚོ་གི་དེ་ལ་གྲྭ་ཚང་དེ་ལ་སྒྲིག་ཞུགས་གནང་ནས་ཨ་ནི་རྙེད་དཀའ་བ་ཞེ་པོ་ཅིག་རྙེད་པ་རེད་བསྡད་ཡ་རེད། རྙེད་བསྡད་ཡ་རེད། གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་བསྡད་ཡ་རེད། དེ་ཡིན་ཙང་ནི་གོ་སྐབས་བཟང་པོ་ཞེ་པོ་ཐོབ་བསྡད་པ་དེ་ང་རང་ཚོའི་ཆུད་ཟོས་སུ་མ་འགྲོ་ཡ། ཨ་ནི་གསར་པ་ཚོ་གི་ཐོས་པ་བསམ་པ་ཐོས་བསམ་བྱེད་ཡ་དེ་གཙོ་བོ་ཐོས་བསམ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། ཨ་ནི་སྒོམ་པ་བྱེད་པ་ལ་ཨ་ནི་བསམ་པ་དགོས་ཀྱི་ཡོད་རེད། བསམ་པ་ལ་ཨ་ནི་ཐོས་པ་དགོས་ཀྱི་ཡོད་རེད། འོ་དེ་ཡིན་ཙང་ནི་ང་རང་ཚོའི་དེའི་ ཤིན་ཏུ་ནས་རྙེད་དཀའ་བ་དེ་རྙེད་པ་དེ་སྟོང་ལོག་ཏུ་མ་སོང་བ། གང་བྱས་ད་ང་རང་ཚོའི་སྤྱིར་ཐུབ་པའི་བསྟན་གཞུང་དང་དེ་ནི་རྗེ་ཡབ་སྲས་ཀྱི་གཞུང་། ཨ་ནི་དེ་ནི་མཁས་གྲུབ་ཀྱི་གཞུང་ཡིག་ཆ་ལ་སོགས་པ་དེ་ཚོ་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། ད་དེ་ང་རང་ཚོ་ཨ་ནི་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ཡིག་ཆ་དེ་ཡིག་ཆ་གཞན་དང་མི་འདྲ་བ་རེ་ཅིག་ཡོད་པ་ཡིན་པ་རེད། དཔྱད་པ་མང་པོ་ཅིག་གནང་ཤེས་པ་ཅིག་ཨ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་བྱས་ན་གང་ག་ལོ་བོད་ཡིག་ཡག་པོ་རེད། དེ་ཡིན་ན་ཡང་ང་རང་ཚོའི་ཡིག་ཆ་དེ་དཔེ་ག་རེ་ཟེར་དགོས་རེད། ཡིག་ཆ་དེ་གཞན་དང་མི་འདྲ་བ་བྱེད་ཡག་རེད། གང་བྱས་ཡིག་ཆ་ཁ་གསལ་པོ་འོ་དེ་འདྲ་བྱས་པ་རེད། འོ་དེ་ཡིན་ཟེར་ན་ང་རང་ཚོའི་ཡིག་ཆ་དེ་ཐོས་བསམ་བྱེད་ཡག་དེ་ཡག་པོ་གནང་དགོས་ཀྱི་རེད། ད་ཡིན་ན་ཡང་དེ་སྤྱིར་བཏང་དེ་འདྲའི་རེད་པ། དེ་སྤྱིར་བཏང་རྗེ་ཡབ་སྲས་ཀྱི་གཞུང་ལ་ནི་གཞུང་གི་ཁོག་དེ་རྗེ་ཡབ་སྲས་ཀྱི་གཞུང་རེད། མཁས་གྲུབ་རིན་པོ་ཆེ་དེ་རྗེ་ཡབ་སྲས་ཀྱི་བཞེད་པ་དེ་གཏན་ལ་ཕབ་བཞག་པ་ཡོད་རེད། དེ་གཏན་ཕབ་བཞག་པ་དེ་ཕྲ་ཞིང་ཕྲ་བ་དགག་རྟགས་དང་བཅས་ནས་ཨ་ནི་གཏན་ལ་ཕབ་བཞག་རེད་པ། གསལ་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཡིན་ས་ནི་ང་རང་ཚོ་ད་དེའི་ནང་ལ་ཞུགས་ནས་ད་དགེ་བཤེས་མ་བཏང་བར་དུ་སློབ་གཉེར་དེ་དཔེ་ཡག་པོ་ཅིག་གནང་དགོས་ཀྱི་ཡོད་རེད། ཨ་ནི་སློབ་གཉེར་དེ་གནང་། དེ་ནས་ཡང་དགེ་བཤེས་རེ་ཅིག་བཏང་ཚར་སོང་ན་ཡང་སློབ་གཉེར་དེ་སློབ་གཉེར་བྱེད་ཡ་དེ་གོ་སྐབས་དེ་ཏོག་ཙམ་ལྷོད་རུ་འགྲོ་གི་ཡོད་རེད། ད་ལྟ་ང་རང་ཚོ་སློབ་གཉེར་བྱེད་ཡ་དེ་གོ་སྐབས་དེ་སོ་སོའི་སེམས་ཤུགས་རེ་བྱེད་ཡ་རེད། ཨ་ནི་འཛིན་གྲྭའི་ཐོག་ནས་འཛིན་གྲྭ་དེ་དགེ་བཤེས་ར་ཞིག་བཏང་སོང་ན་ཐོས་བསམ་བྱེད་ཡ་དེ་ལྷོད་རུ་འདྲ་ཅིག་ཕྱིན། ཡིན་ཡ་རབ་བྱས་ནས་སངས་མ་རྒྱས་བར་དུ་ཐོས་བསམ་བྱེད་དགོས་ཡ་རེད། ཐོས་པ་བྱེད་དགོས་ཡ་རེད། བསམ་པ་བྱེད་དགོས་རེད། སྒོམ་པ་བྱེད་དགོས་ཡ་རེད། སྒོམ་པ་བྱེད་པ་ལ་བསམ་པ་དགོས་ཡ་རེད། བསམ་པ་ཡོང་བ་ལ་ཐོས་པ་དགོས་ཀྱི་ཡ་རེད། དེ་ཚེ་ང་རང་ཚོ་སངས་མ་རྒྱས་ཀྱི་བར་དུ་ཐོས་བསམ་བྱེད་དགོས་ཡ་རེད། ཡིན་ན་ཡང་ད་ལྟའི་ང་རང་ཚོ་གི་ཐོས་ག་རེ་ཟེར་དགོས་རེད། དགེ་བཤེས་མ་བཏང་བར་དུ་གསར་པ་རྣམས་ཀྱིས་ཐོས་བསམ་ག་རེ་ཟེར་དགོས་རེད། གལ་ཆེན་པོ་གནང་ནས་ལྷོད་ཡངས་དུ་མ་སོང་བ། ཨ་ནི་ཐོས་བསམ་དེ་ཡག་པོ་གནང་དགོས་ཡ་རེད། ད་དེ་ཡག་པོ་གནང་སྤྱིར་བཏང་བྱས་ནས་ཐོས་བསམ་ཡག་པོ་བྱས་སོང་ན་ཨ་ནི་གཞུག་མ་སྒོམ་པ་ར་ཅིག་ཉམས་སུ་ལེན་དུས་ཨ་ནི་གང་ག་ལོ་ཡང་བསྐྱར་ཅིག་འཚོལ་དགོས་ཡ་མེད་པའི་བཟོ་འདྲ་ཅིག་བྱས། ཉམས་ལེན་ལ་འགེལ་དུས་ཙམ་པ་ཉམས་ལེན་དེ་ག་རེ་ཆ་ནས་བྱེད་ཀྱི་ནས་བྱས་ཆོག་ཆོག་རབ་ཅིག་ད་ལྟ་ཐོས་བསམ་ཡག་པོ་གནང་ཟེར་ན་ནི་དེ་འདྲའི་ཡོང་གི་ཡོད་པ་རེད། བྱས་ཙང་ནི་ང་ད་ལྟ་ཐོས་བསམ་གནང་དུས་ཙམ་པ་ཐོས་བསམ་དེ་མ་ལྷོད་པ་བྱས། ཐོས་བསམ་དེ་ལ་ཧུར་བརྩོན་ཞེ་པོ་གནང་དགོས་ཀྱི་ཡོད་རེད། དེ་གནང་སོང་ན་ནི་གཞུག་མ་སོ་སོ་སྒོམ་པ་དེ་ནི་ཡང་དེ་བྱས་སོང་ན་ཉམས་ལེན་བྱེད་དུས་ཙམ་པ་དེ་ནི་ཉམས་ལེན་བྱེད་ཡ་དེ་ཆ་ཚང་ཅིག་ག་རེ་ཆ་ནས་ཡང་མ་ཕུང་པ་ཅིག་ཡོང་གི་ཡོད་རེད། དེ་ཡིན་ས་ནི་ཐོས་བསམ་དེ་འདྲ་མེད་ན་ཨ་ནི་ ཉམས་ལེན་བྱེད་པའི་གནས་སྐབས་སུ་ཆ་མ་ཚང་། ཉམས་ལེན་བྱེད་དགོས་བསམ་ནས་བྱེད་ཡ་ག་རེ་ཡིན་པ་ཧ་མ་གོ། ད་ད་ལྟའི་གནས་སྐབས་སུ་ཐོས་བསམ་གནང་དུས་ཙམ་པ་ཉམས་ལེན་བྱེད་ཡ་གི་ཨ་ནི་ག་རེ་ཟེར་རེད། གཞི་རབ་དེ་ཡག་པོ་ཅིག་བཟོ་གི་ཡ་རེད། དེ་ཡིན་ས་ནི་ཐོས་བསམ་གནང་དུས་ཙམ་པ། ཐོས་བསམ་དེ་ཐོས་པ་ག་རེ་ཟེར་གི་རེད། ཐོས་བསམ་དེ་ཧུར་བརྩོན་གནང་དགོས་ཀྱི་ཡ་རེད། ཨ་ནི་ཐོས་པ་དང་མཉམ་པོ་ཨ་ནི་ང་རང་ཚོའི་རྒྱུད་འདུལ་ཡ་དེ་མཉམ་པོ་མཉམ་པོ་རྒྱུད་འདུལ་བ་བྱས་ནས། ཐོས་པ་དེ་སྐམ་པོ་སྐམ་རྐྱང་རབ་ཅིག་མ་ཡིན་པ་བྱས། ཨ་ནི་ཐོས་པ་དེ་རྒྱུད་འདུལ་ཡ་ལ་ཕར་ཁྱེར་ནས། ཨ་ནི་དེ་འདྲའི་གནང་དགོས་ཀྱི་ཡ་རེད། ཅི་ཡིན་ཟེར་ན་ད་ཞུ་ཡ་མི་འདུག་ད་ཞུ་ཡ་ཞེ་དྲག་མི་འདུག་ཨ་ནི་ཐོས་བསམ་ག་རེ་ཟེར་གསར་པ་ཚོ་གི་ཨ་ནི་གཞུང་ལུགས་ལ་ཐོས་བསམ་ཉམས་ལེན་ཡག་པོ་གནང་རོགས་གྱིས། ཐོས་པ་ཡག་པོ་གནང་རོགས་གྱིས། ཐོས་པ་ལ་བརྟེན་ནས་བསམ་པ་བྱས། ཨ་ནི་ཐོས་པ་ཡག་པོ་བྱུང་སོང་ན་ཨ་ནི་བསམ་ཡག་གི་གཞི་དེ་ཡོང་གི་ཡ་རེད། དེ་ནས་སྒོམ་ཡག་གི་གཞི་དེ་ཡོང་གི་ཡ་རེད། ཐོས་པ་ཡག་པོ་མེད་པ་ཡིན་ན་བསམ་བྱུང་གི་ཤེས་རབ་སྐྱེ་ཡ་མེད་པ་རེད། སྒོམ་བྱུང་གི་ཤེས་རབ་སྐྱེ་ཡ་མེད་པ་རེད། ང་རང་ཚོས་ཐོས་པ་གནང་དུས་ཙམ་པ་ཐོས་པ་ཡག་པོ་བྱས་ན་དེ་ནས་བསམ་པ་དང་སྒོམ་པ་ཡོང་ཡ་དེ་ཡོང་གི་ཡོད་པ་རེད། དེ་ཡིན་ཙང་ང་རང་ཚོའི་གསར་པ་ཚོ་གིས་ཐོས་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཡིན་པ་རེད། ཐོས་པ་བྱེད་ཡ་དེ་བྱས་བསམ་བློ་བཏང་ཡ་དང་། སྒོམ་པའི་ཉམས་ལེན་བྱེད་ཡ་གང་ག་དུས་སུ་རྩད་གཅོད་བྱེད་ཀྱི་ཡ་རེད། ཐོས་པ་བྱེད་དུས་ཙམ་པ། འོ་དེ་སྒོམ་ཡ་མ་འོངས་པ་ན་སྒོམ་རྒྱག་ཡ། བསམ་བྱུང་གི་ཤེས་རབ་སྐྱེ་ཡ། ཐོས་བྱུང་སྒོམ་བྱུང་གི་ཤེས་རབ་སྐྱེ་ཡ་དེ་གང་ག་ཐོས་བྱུང་གི་ཤེས་རབ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད། ཐོས་པ་རྒྱ་ཆེན་པོ་ཡོད་ན་བསམ་པ་རྒྱ་ཆེན་པོ་ཡོང་གི་རེད། དེ་ནས་སྒོམ་པ་རྒྱ་ཆེན་པོ་ཡོང་གི་རེད། ཨ་ནི་ཐོས་པ་རྒྱ་ཆུང་ཆུང་ཡིན་ན་ཨ་ནི་བསམ་ཡ་དེ་རྒྱ་ཆུང་ཆུང་། སྒོམ་ཡ་དེ་རྒྱ་ཆུང་ཆུང་། འོ་དེ་འདྲ་ཡིན་གྱི་རེད། བྱས་ཙང་ང་རང་ཚོས་ཐོས་པ་བྱེད་ཡ་དེ་ཡག་པོ་གནང་པ་ཡིན་ན། ཨ་ནི་གཞུང་ལ་བསམ་པ་བྱེད་ཡ་སྒོམ་པ་བྱེད་ཡ་དུས་སུ་གང་ག་ལོ། ཨ་ནི་ཡག་ཐག་ཆོད་ཅིག་ཡོང་གི་རེད་པ། འོ་དེ་ཡིན་ས་ནི་གསར་པ་ཚོ་ལ་ཞུ་ཡ་ཨ་ནི་ཐོས་བསམ་དེ་རྒྱ་མ་ཆུང་བ་གནང་རོགས་ཞུ་ཡ་རེད། ད་ང་རང་ཚོ་དེ། སྤྱིར་ཐུབ་པའི་བསྟན་པ་དང་མཇལ་བ། དེ་ནི་ཨ་ནི་རྗེ་ཡབ་སྲས་ཀྱི་བསྟན་པ་དང་མཇལ་བ། དེ་ནང་ནས་ཨ་ནི་གྲྭ་ཚང་དེ་ཉིད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཆ་ཟེར་ནས་ད་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ཨ་ནི་གཞུང་ལ་ཐོས་བསམ་བྱེད་ཡ་དེ། གལ་ཆེན་པོ་ཞེ་པོ་ཡིན་པ་རེད། མཁས་གྲུབ་བསྟན་པ་དར་རྒྱས་ཀྱི་ཡིག་ཆ་ལ་ཐོས་བསམ་བྱེད་མཁན་དེ་ང་རང་ཚོ་ཡོད་པ་རེད། གྲྭ་ཚང་གཞན་གྱིས་བྱེད་ཀྱི་ཡོད་མ་རེད། དེ་དཔེར་ན་ང་རང་ཚོ་སེ་ར་སྨད་དེ་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ཡིག་ཆ་ལ་ཡིག་ཆ་བདག་པོ་བརྒྱབ། དེ་ལ་ཐོས་བསམ་སྒོམ་གསུམ་བྱས། འོ་དེ་ཨ་ནི། བྱེད་ཡ་དེ་ང་རང་ཚོའི་ལས་འགན་ཅིག་ཡིན་པ་རེད། འོ་དེ་དེ་གི་ཆོག་གི་ཡ་རེད། ག་རེ་ཟེར་དགོས་རེད། ཨ་ནི་དེ་མཁས་གྲུབ་བསྟན་པ་དར་རྒྱས་ཀྱི་ཡིག་ཆ་དེ་ལ་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་བྱས་པ་ཡིན་ན། རྗེ་ཡབ་སྲས་ཀྱི་གཞུང་ལ་ཐོས་བསམ་བྱས་འགྲོ་གི་ཡ་རེད། ཐུབ་པའི་ཨ་ནི་གཞུང་ལ་ཐོས་བསམ་བྱས་འགྲོ་གི་ཡ་རེད། འོ་དེ་ཡིན་ས་ནི་ང་རང་ཚོས་ཐོས་བསམ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་རེད། ཨ་ནི་འོ་དེ་ ཐོས་བསམ་བྱེད་དུས་ཙམ་པ་ཡག་པོ་བྱུང་ན་ཡར་འགན་ལེན་དུས་ཙམ་པ་ག་རེ་ཡིན་ནའི་ཅིག་གྲ་འགྲིག་པོ་བྱེད་ཡོང་གི་ཡོད་རེད། འོ་དེ་དེ་ཚོས་ནི་ཐོས་བསམ་བྱེད་དུས་ཐོས་བསམ་ཧུར་བརྩོན་གནང་ཡག་འོ་ནི་ཀུན་སློང་བཟང་པོ་འཁྱེར་ཡག་འོ་ནི་ཀུན་སློང་བཟང་པོ་བྱས་ནས་སྤྱིར་ཐུབ་པའི་བསྟན་པ། རྗེ་ཡབ་སྲས་ཀྱི་བསྟན་པ། ཁྱད་པར་དུ་ཡང་ནི་གྲྭ་ཚང་དེ་ཉིད་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་ཉིད་མི་ཉམས་རྒྱུན་འཛིན་བྱེད་ཡག་གི་ཆེད་དུ་སེམས་ཤུགས་བྱས་ནས་ནི་སློབ་གཉེར་གནང་པ་ཡིན་ན་ནི་གང་ག་ལོ་འགྲིག་ཡ་རེད། ང་ཚོ་གང་ག་ཐུབ་པའི་དགོངས་བཞེད་དང་མཐུན་པ་རེད། རྗེ་ཡབ་སྲས་ཀྱི་དགོངས་བཞེད་དང་མཐུན་པ་རེད། མཁས་གྲུབ་བསྟན་པ་དར་རྒྱས་ཀྱི་དགོངས་བཞེད་དང་མཐུན་པ་རེད། འོ་དེ་དེ་ཡིན་ས་ནས། འོ་དེ་ཡིན་ས་ནས་ཨ་ནི་སློབ་གཉེར་བ་ཚོ་ལ་ནི་སློབ་གཉེར་ཨ་ནི་རྒྱ་མ་ཆུང་བ། ཨ་ནི་དེ་ཡང་ཨ་ནི་ཅིག་རྗེ་ཡབ་སྲས་ཀྱི་བཞེད་པ་དང་མཐུན་པ་དེ་ཅིག་སྟོན་པའི་དགོངས་པ་དང་མཐུན་པ་ཅིག་ཡོང་ཡ། ཨ་ནི་དེ་སྤྱིར་བཏང་བྱས་ན་ང་ཚོ་སེམས་ཅན་ཐམས་ཅད་ཀྱི་ཟེར་ཅིག་དེ་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ང་ཚོ་ད་ལྟ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡ་ཟེར་དེ་ཕ་ཐག་རེད་ཟེར་མཁན་སུ་རེད་དེ་བྱེད་ཡ་མེད་པ་རེད། ང་ནི་ཚོས་ཐོས་བསམ་སྒོམ་གསུམ་བྱས་ཏེ་སེམས་ཅན་གྱི་དཀའ་ངལ་སེལ་ཡ་དང་བདེ་བ་སྒྲུབ་ཡ། དེ་རེད་པ། ང་ཚོས་ཐོས་བསམ་བྱེད་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ན་སེམས་ཅན་གྱི་དོན་རྒྱ་ཆེན་པོ་སྒྲུབ་ཀྱི་ཡོད་རེད། དེ་ཡིན། དེའི་ཆེད་དུ་ང་ཚོས་ཐོས་བསམ་བྱས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ། གོ་འཕང་བསྒྲུབས་ནས་ནི་གདུལ་བྱ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་ཡོད་རེད་པ། འོ་དེ་རེད། ད་ལྟ་རང་ཚོ་གིས་ཕན་ཐོགས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆེད་དུ་ཨ་ནི་ཐོས་བསམ་བྱེད་ཀྱི་ཡོད་བསམ་པ་བྱས་ནས། དེ་ག་རེ་སངས་རྒྱས་གོ་འཕང་སྒྲུབ་དགོས་ཡ་དེ་ག་རེ་ཟེར་ན་སེམས་ཅན་གྱི་དོན། ད་སེམས་ཅན་གྱི་དོན་རྒྱ་ཆེན་པོ། གདུལ་བྱའི་བསམ་པ་དང་བ་ལང་གཉིས་ཇི་ལྟ་བ་བཞིན་དུ་མཁྱེན་ནས་བྱེད་ཐུབ་མཁན་དེ་ད་སངས་རྒྱས་ཡིན་པ་རེད། འོ་དེ་འདྲ་ཅིག་བྱེད་དགོས་འདུག་བསམ་གྱི་རེད་བྱས་ནས་ཐོས་བསམ་གནང་དགོས་ཀྱི་ཡོད་རེད། གང་ཅི་འོ་དེ་ཡིན་ས་ནས་ཨ་ནི་ཞུ་ཡ་དེ་ཙམ་ཅིག་ཡིན།